རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངའི་ཚིག་གསར་འདི་སྦྱང་ཡིན། རོལ་དབྱངས། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། བོད་མི་རིགས་ལ་གནའ་སྔ་མོ་ནས་ལས་ལ་བརྩོན་ཞིང་འཚོ་བའི་དཀའ་སྡུག་གང་ཡོད་ལ་མི་ལྟོས་པར། གླུ་གར་རོལ་དབྱངས་ལ་ཤིན་ཏུ་དགའ་བའི་གཤིས་རྒྱུད་བཟང་པོ་ཞིག་ཡོད་པ་མ་ཟད། བོད་མི་རིགས་ཀྱི་ཡུན་རིང་གི་ལོ་རྒྱུས་ནང་འཚོ་བའི་ཉམས་མྱོང་དང་ཐུན་མོང་གི་བློ་གྲོས་ལ་བརྟེན་ནས་གླུ་གར་རོལ་དབྱངས་གྲངས་ལས་འདས་པ་ཞིག་གསར་གཏོད་བྱས་ཡོད། ཡང་དཔེ་བརྗོད་གཞན་པ་གཅིག་རོལ་དབྱངས་ལ་སྐབས་རེ་རྐྱང་དཀྲོལ་རོལ་མོ་དང་། སྐབས་རེ་མཉམ་དཀྲོལ་རོལ་མོ། སྐབས་རེ་སྲོལ་རྒྱུན་རོལ་མོ་ཉན་ཆོག་ལ། སྐབས་རེ་དེང་དུས་ཀྱི་རོལ་མོ་དང་། ཡང་སྐབས་རེ་བྱ་བྱིའུ་གཙོད་དཀྲོལ་བའི་རོལ་མོ། སྐབས་རེ་ཤང་ཤང་ཆུ་མོས་དཀྲོལ་བའི་རོལ་དབྱངས་ཀྱང་ཉན་ཆོག་ང་རང་སོ་སོས་བཟོས་པའི་དཔེ་བརྗོད་འདི། ཚེས་15འི་ཉིན་མོ་དེར་ང་ཚོའི་ནང་མི་ཚང་མས་རོལ་ཆས་འདྲ་མི་འདྲ་འཁྱེར་ནས་ཤིང་སྡོང་ཆེན་པོ་ཞིག་གི་འོག་ལ་མཉམ་དཀྲོལ་བྱས། ང་ཚོས་བཏང་བའི་རོལ་དབྱངས་དེ་ཤིན་ཏུ་སྙན་ལ། ཤིང་སྡོང་སྒང་གི་སྤྲེའུ་ཚོས་ཀྱང་རོལ་དབྱངས་དང་བསྟུན་ནས་ཞབས་བྲོ་འཁྲབ་ཡ་འགོ་བཙུགས། ནས་དེ་ལ་ཁ་སྐོང་གི་ཚིག་ཁ་ཤས་ཡོད་རེད། ལགས་སོ། ཨ་ནི་གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་ཨ་ནི་ང་རང་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།